ཡ། རྣམ་པ་ཚང་མ་བདེ་མོ། ད་ཡང་རང་དྲ་ཐོག་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ལྷག་ཡོད། ད་ལྟ་ཆུ་ཚོད་4་དང་སྐར་མ་29་རེད་ད། ཆུ་ཚོད་5་པ་ཐོག་སླེབས་ས་འདུག་གོ། དེ་གི་ཚིག་ཅང་མཐོང་ས་ཟེར་ཡོང་སོར་མོ་ཡི་ད་དེ་ད་ཟེར། སྐྱིད་པོ་རང་གི་མ་བྱས་ན་སྡུག་པོ་མིས་བཏང་ཡོང་ཟེར་གི་འཇིག་རྟེན་ནང་གཏམ་དཔེ་ཟིག་ཡོད་ར། གནམ་གཤིས་དེ་ཁྱད་མཚར་དུ་འདུག་དྲོན་པོ་ཡོད་ནི་བཟོ་འདྲ་བ། འཁྱག་མི་ཡོད་ནི་བཟོ་འདྲ་བ། དེ་ནས་ཟེར་རེད་འདུག་ཨ་ལ་ཁོར་ཡུག་སྐྱིད་པོ་རོགས་གི་དེ་གི་ད་ཚིག་ཅག་མཐོང་ད་ནི། འདི་ཁོར་ཡུག་དེ་ཕྱི་གི་སྐྱིད་གི་ན་པ་རི་སི་གི་ནང་ལོགས་ལ་ཁོར་ཡུག་སྐྱིད་ས་ད་མང་བོ་ཡོད་ད། ད་ང་དངོས་གནས་དྲང་ནས་འདི་ཁོར་ཡུག་དེ་ད་ཕྱི་གི་སྐྱིད་གི། འདི་ཡོད་ས་ད་གཅིག་གི་སྐྱིད་གི་ད་ཡུལ་སྐོར་བ་ཡོང་ས་ཟིག་རེད། ད་རྒྱལ་ཁང་འདྲ་ཟིག་ཡོད་ནོ་གི་དེ་གི་ཡིན་ནི་ཡིན་ས་རེད། ཨོ་བདེ་མོ་བདེ་མོ་ཨ་རོ། ད་འདི་ཞེ་གི་སྐྱིད་ས་ཟིག་རེད། གཙང་ག་ད་རྡོ་དེ་ཚོ་འདི་ནས་གཙང་། དེ་གི་ད་འདི་འདི་ལ་རྒྱལ་ཁང་ཟོག་གི་ད་འདི་ལ། ཤ་ཏོ་དི་ཝན་སང་ན་ཅིག་ཟེར་གི་འདི་རྒྱལ་ཁང་དེ་ཉག་ས་ཆ་དེ་ཉག་ད་འདི་རྒྱལ་ཁང་ངོ་མ་མྱང་ཞིག་ཟེར་གི་མི། རྒྱལ་ཁང་གི་སྒོ་འགྲམ་དེ་རེད། ད་དེ་ནང་ལོགས་ལ་ཡི་རང་འགྲོ་ས་ད་ཆེན་པོ་ཡོད་ས་རེད། དེ་ནང་ལོགས་དེ་རྒྱལ་ཁང་དེ་ཁོར་ཡུག་ཚོ་བས་ཆེན་པོ། ཨོ་དེ་འདྲའི་འདྲ་བོ་རེད། ད་ཁོར་ཡུག་སྟོན་ན་ཡོང་ཡིན་ད། ད་མ་ཁ་བརྡ་ཡོད་དུ་བསམ་ད། ད་ལྟ་ཁ་བརྡ་ཡོད་ཁོམ་མ། དེ་རིང་ཁ་བརྡ་ཡོད་ཁོམ་མ་སོང་མ་སོང་། དེ་གི་ཁ་བརྡ་ཡོད་ཁྱེར་རེ་ཡོད་ད་ད། ཁ་བརྡ་ཅིག་ཚོ་གི་མ་ཁོམ་དེ་གི་དེ་ནས་ཡོད་རེད། ཚང་མ་བདེ་མོ་བདེ་མོ། ད་ནི་སྔ་མོ་ལས་ཀ་སོང་ནས་སྔ་མོ་གི་ལས་ཀ་ཚར་ན་མ་ར་ཡོང་ནས་དེ་གི་ད་ཁྱིམ་མ་ཧ་ར་མ་སོང་། དེ་གི་ལས་ཀ་ཡང་གཉིས་པ་འགྲོ་རྒྱུ་སྟབས་བདེ་ག་དེ་གི་ད་བསྡད་ཡོང་ནས་ད་ཚིག་ཅག་ཟིན་ཐོང་ན་ཁོ་ལྷོ་རི་ད་དེ་གི་ད་ཆུ་ཚོད་5་པ་ནས་ལས་ཀ་འགོ་ཚུགས་གོ། ས་ཆ་དངོས་གནས་ཁོར་ཡུག་སྐྱིད་པོ་འདུག་དེ་དངོས་གནས་དྲང་གནས་སྔོན་མ་ང་པ་རི་སི་གི་ཕྱི་ལོགས་ལ་ཨ་ཇོང་ཟེར་ས་ས་ཆ་གི་སོང་འདུག་དེ་གི་གྲོང་ཁྱེར་གི་དེ་སི་ཊི་གི་དཀྱིལ་ཁུག་འདྲ་བོ་རེད་དོ། ཧ་ལས་པ་སོང་གི་དེ་ལ། འདི་ལ་ཁ་ཆེ་ད་རེ་ཟུང་རེད། ནག་རིགས་ཧ་ལས་པ་ཉུང་ཉུང་རེད་དོ། མགོ་སེར་རྐྱང་རྐྱང་རེད། དེ་ཡང་ཡིན་ན་མགོ་སེར་དེ་དག་དབྱིན་ཇིའི་ཊུ་རི་སི་ཡིན་ས་རེད། དབྱིན་སྐད་རྒྱག་ན་ཧ་ལས་པ་མགོ་སེར་ནི། མང་ཆེ་བ་མགོ་སེར་རྐྱང་རྐྱང་རེད་ས། རྒྱུན་ལྡན་མིན་འདུག་ངའི་རྒྱབ་ལོགས་ལ་འདུག་ནོ་ཁང་དག་གི་ཡང་ད་དེ་ཤ་འདི་ན་ཁར་གཅིག་ན་ཡང་རྙོག་དྲ་བྱེད་གི་ར། འདི་ཧར་ཕྱོགས་ལ་ཊུ་རི་སི་མང་ག་དེ། ད་ཚུར་ཁ་པར་འཐེན་མ་ཐུབ་གི་མི་དེ་ཊུ་རི་སི་ཞིག་མ། ངས་ནག་རིགས་ཉུང་ཉུང་རེད་ཟེར་རེད། ད་དེ་ཟེར་མ་ཟེར་ནག་རིགས་ཨ་མ་ཟེར་དེ་ནས་སར་ཡོང་གོ་ཁ་དེ་ནས། ཧ་ལས་པ་ཉུང་ཉུང་རེད་འདུག་ད་ནག་རིགས་ངོ་མ་དོན་དུ་ང་ཚོ་བསྡད་ས་རེད་དེ་ནས་ན། ཊུ་རི་སི་དེ་རིང་ཨོ་ཟི་ཡོད་གི་ད་འདི། གཟའ་མཇུག་མ་རེད་དེ་མ་ད་ཊུ་རི་སི་དེ་མི་ཤེས་ན། ངའི་ལས་ཀ་ཚང་འདི་ས་དེར་ཐག་ཉེ་ཐག་ཉེ་འདི་ནས་ཨ་ར་གོམ་པ་རྒྱབ་ཟེར་ན། སྐར་མ་གཅིག་ཡོང་ན་གོམ་པ་རྒྱབ་དགོས་ཀྱི་མ་རེད། འོ་དེ་ནས་ཟེར་རེད། དེ་གི་རང་ང་ཁོར་ཡུག་སྟོན་ག་ཡོང་ནས་ད་ང་ཆོ་ཡང་མཚམས་མཚམས་མ་ཆོ་མེད་ཀྱི་བཤད་འདུག་རང་ཁོར་ཡུག་རེ་བསྟན་ན་སྐྱིད་པོ་ཡོད་ད། འདི་ཚང་ན་མེད་ན་དེ་ཚང་ན་ཡང་ཁོར་ཡུག་རེ་བསྟན་ན་ཡང་ཁོར་ཡུག་ཞིག་སྐྱིད་གི་གོ། ད་ཁོ་རང་ཚོ་དབྱར་ཁ་སོ། ད་དབྱར་ཁ་ཐོན་གོ་ར། ཨ་རོ་ད་ལྕགས་རི་སྐོར་མ་དེ་སྐྲ་དེ་གི་ཡ་ར་ཧེ་སི་ཀན་དེ། འདི་ཚང་གི་ཤེར་ཐོ་ཡག་པོ་ཡོད། ལྐོག་གི་ཤེར་ཐོ་ཆ་ན་མ་བཏགས་ནས་དེ་ནང་གློག་གི་ཤེར་ཐོ་རེ་གྱོན་རྒྱུ། ལྐོག་གི་ཤེལ་དམ་ཆུང་ཆུང་ཡོད་རང་ན་མ་བསྡད་ནས། འུ་ཅོ། ཁོ་མ་སོང་ཁོ། ཡ་ཁ་བརྡ་བྱེད་ད་ཁྱེད་ཅག་འདི་འོག་ཡི་གེ་བྲིས་ད་ང་ཅག་ཁ་བརྡ་བྱེད་ད། ང་སྐར་མ་ཁ་ཤས་ལས་འོག་ཁ་བརྡ་སྡུག་ཤོས་ང་འདི་ན་གློག་མ་སོང་། ད་ནི་སྔ་མོ་ནང་ནས་འགྱོ་གློག་ཁ་བརྡ་མ་སོང་། སྤྱིར་བཏང་ད་སྐོར་གུང་སེང་རེད་ད། སློབ་གྲྭ་གུང་སེང་ནི་དེ་གི་ཡིན་ས་རེད་ད། མྱི་དེ་མང་ཁ་ཤས་བདུན་ཕྲག་གཉིས་གཟའ་འཁོར་གཉིས་ཀྱི་རིང་སློབ་གྲྭ་ཆ་གུང་སེང་རེད་འདུག། ད་ཉི་མ་གཅིག་ང་འདི་ཧར་ཕྱོགས་ཀྱི་རྒྱལ་ཁང་ན་འགྲོ་དགོས། ང་རྒྱལ་ཁང་ན་དཔེ་འགྲོ་དགའ་བོ་ད། ད་ཉི་མ་གཅིག་གུང་སེང་གི་ཉི་མ་འདི་རྒྱལ་ཁང་ན་ལྟ་སྐོར་འགྲོ། རྒྱལ་ཁང་ཕ་རན་སི་ལ་རྒྱལ་ཁང་ཧ་ལས་པར་རྫིག་པོ་ཡ་མཚན་འདྲ་འདྲ་དེ་འདྲ་མང་གི་གོ། ཁ་ཤས་ཟ་སོང་བ་ད་རྒྱལ་ཁང་ཚང་མ་འགྱོ་དགོས་ན་ད་འགྱོ་ས་མ་ད། ན་སྐད་གྲགས་བ་ཅིག་ཁ་ཤས་རེད་ན་སོང་། འདི་འདི་ཡིན་ས་རེད། རྒྱལ་ཁང་སྐད་གྲགས་ཆེན་པོ་ཡིན་ས་རེད། ད་གི་རྣམ་པ་ཚང་མ་ཡི་གེ་བྲིས་ན་ཅིག་མ་ཁ་བརྡ་ན་མ་ཁ། ཆབ་སྲིད་དེ་ག་ཇུས་གཏོགས་མ་ཡིན་ན་སྐད་ཆ་བཤད་འདི་འོག་ག་ཡི་གེ་རྒྱག་ནི་མ་ཁ། ཨ་རོ་དེ་ནི་ད་ལྟ་ང་སྐད་ཆ་བཤད་ཀྱི་ཁ་ཤས་ཡོད། གནད་དོན་མང་པོ་ཞིག་ཟེར་དགོས་ཀྱི། སྐད་ཆ་བཤད་ཙམ་ཁ་རང་མྱི་འདྲ་འབབ་འདྲ་ད་དྲང་མོ་བཤད་དགོས། ཡིན་ན་ཆུ་ཚོད་བདེ་མོ་ཟིག་མ་རག་གོ། འདི་མི་མཐོང་ས་ཟིག་གི་བཤད་ན་མི་བདེ། ཕྱི་ལོགས་ཟིག་གི་མཐོང་ཟེར་ན། ཡ་ཡ་ད་ཁྱེད་ཅག་ཀ་བ་ད་སོང་། ད་ངས་སྒོར་རྒྱག་དགོས། ཁྱེད་ཅག་གིས་ང་སྐད་ཆ་ནི་བཤད་རོགས་མེད་ཐུབ་སྟེ་འདུག་རོགས་ཡིན་ན་ཁ་ཤས་ཡོད་གི། བཀའ་དྲིན་ཆེ། དེ་གི་ཁ་བརྡ་ནི་མེད་ཐུབ་སྟེ་དེ་གི་ད་ང་ཅིག་བཤད་འདུག་རྒྱུ་རེད། ཁྱེད་ཅག་འདུག་བཤད་དང་མ་ཁ་ཁྱེད་ཅག་ག་ས་ཆ་ནི་ངས་ལྟ་ཉན་མི་འདུག། ས་ཆ་ངོ་མའི་སྐྱིད་པོ་ཡོད་རེད་ད་འདི་ལ། དེ་ལ་ཨེ་ཤེ་ཡ་གི་རིགས་རྒྱུད་འདྲ་བོ། ཨེ་ཤེ་ཡ་གི་རིགས་ཡུལ་སྐོར་བ་ཁ་ཤས་ཐོན་ན་ཁུར་རྒྱ་ཡིན་ས་ར། ཁུར་རྒྱ་ཡིན་ན་རྒྱ་ད་ནི་ན་ཤེས་མ་སོང་། ཡོད་པ་ནི་མ་རེད། སྐར་མ་38་40་བཅས་སྐར་མ་50། ཨོ་ཨ་རོ་དེ་རིང་འདི་གཅིག་བཤད་ཡ་མིན། དེ་གི་རིང་ང་ད་རེས་ཁོམ་ནི་མ་ར་ཡོང་ནི་ལས་ཀ་སོང་། ལས་ཀ་གཅིག་ཚར་ནི་ཕྱིར་ར་ཡོང་། དེ་གི་ཧར་ནང་མ་སོང་། ད་འདི་ཕྱི་དྲོ་འདི་ཕྱིར་ར་ལས་ཀ་དེ་དེ་འགོ་བཙུགས་གི། དེ་གི་དེ་ནང་སོང་ན་ཡང་ཕྱིར་ར་ཡོང་ནི་ལམ་ཐག་རིང་གི། དེ་གི་མ་སོང་ད། ཚིག་ཇ་འཐུང་ས་ཟིག་ཡོང་། ཚིག་ཇ་འཐུང་ངལ་གསོ་རྒྱག་ནས་བསྡད་ད་ཡོད། དེ་གི་ཆུ་ཚོད་5་པ་ནས་ལས་ཀ་འགོ་ཚུགས་གི། དེ་གི་སྐད་ཆ་དེ་རིགས་བཤད་མིན། སྐད་ཆ་དེ་བཤད་རྒྱུ་གི་ཅིག་མགོ་རྔ་ཐོག་ནས་བཤད་ད་མ་ཤེས་གི། ད་ཡིན་ན་བཤད་ད་མ་ཁོམ་གི། དེ་གི་ད་འདི་སྐད་ཆ་བཤད་རྒྱུ་མང་བོ་ཟིག་ཡོད། སྐད་ཆ་ཞིག་བཤད་དགོས་ས་འདི་ད་གི་ད་འདྲ་ཞིག་འདི་མ་ཐག་ཆུ་ཚོད་ད་བདེ་མོ་གི་མ་རག་ད་ནི་དེ་གི་སྐད་ཆ་ཅིག་བཤད་ནི་ཡིན། རྒད་པོ་ཁོམ་ད་ཡོད་ནི་ཟེར། རྒད་པོ་ཙི་གེ་ཟ་ཁོམ་ད་ཡོད། ད་ཡིན་ན་མང་བོ་ཁོམ་མེད། ད་སྐར་མ་20་འདུག་ད་4་ད་སྐར་མ་45་གི་ཐོག་ལས་ཀ་དགོས། ད་4་ད་སྐར་མ་50་གི་ཡར་ར་ན་ལས་ཀ་ཐོན་རྒྱུ་ཡིན། འདི་ལས་ཀ་ཐོན་དུས་ཙ་ན། ཨོ་དེ་གེ་ཟ་ཁོམ་ད་ཡོད། དེ་གེ་ཟ་ཁོམ་ད། ཉག་གཡོག་མ་བརྒྱུགས་ན་ལྟོ་མི་རག་གི། ཨ་ལ་ཉག་གཡོག་ཟེར་ན་དེ་མི་ཟེར་རེད། ད་ལས་ཀ་འགྲོ་ད་ད་འདྲ་ཡོང་ལས་ཀ་ཡི་འགྲོ་ནས་ད་དེ་མི་ཟེར་རེད་ཡ། ད་འདི་ལས་ཀ་ཡིན་ན་ཉམས་མྱོང་འདྲ་མི་འདྲ་བསགས་པ། ད་ཟླ་བ་3་འདྲ་ཟིག་ག་སོང་ལས་ཀ་འདྲ་མིན་སྣ་ཚོགས་འགྲོ་ད་ར་གང་སོང་དྲང་མོ་ཡིན། ད་ལས་ཀ་འདྲ་མི་འདྲ་སོང་དུས་ད་ཉམས་མྱོང་འདྲ་མང་བོ་ཅིག་བསགས་རྒྱུ་ཁོ་ཐག་གི། ང་ཅག་ནམ་རྒྱུན་འདི་ག་ཅིག་ཁ་ཤས་ཀྱི་ལས་ཀ་ཡག་སྡུག་ད་ལས་ཀ་གི་གང་སྟོར་ནི་བཟོ་ཁ་དེ་ཚོ་ཡོང་ང་རེད་འདུག་ད་ཁྱོད་སློབ་སྦྱོང་ཡོད་ནི་ཡིན་ཟེར་ན་ད་ཙི་གེ་ཟིག་ཁྱོད་གླ་ཆ་ཟིག་ཙི་གེ་ཟིག་ཐེབས་པ་ཡོད་རག་གི་ཡོད་རེད་བ། དེ་མ་གཏོགས་པ་ང་ཚོ་ཚང་མ་དཀའ་ལས་རྒྱག་སྟངས་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཅིག་ང་ཚོ་ལ་ཁྱད་པར་ཟིག་ཙི་གེ་ཟིག་མཐོང་མ་སོང་། ཉི་མ་འདི་ཚོ་རང་ང་ལས་ཀ་འདྲ་མིན་སྣ་ཚོགས་ཉོ་མོ་བྱས། གཟའ་འཁོར་གཅིག་གི་ནང་ལ་ས་ཆ་འདྲ་མིན་གསུམ་དང་བཞི་གི་བར་ལས་ཀ་ནས་འགྲོ་གི་ཡོད། ས་ཆ་འདྲ་མི་འདྲ། མགོ་སེར་གི་དེ་འདྲའི་གི་ཚོགས་པ་རེད། ད་ཚོགས་མི་ལས་ཀ་ཚོ་ཚོགས་པ་རྐྱང་རྐྱང་རེད། ཡང་སྒེར་བ་འདྲ་བོ་དེ་འདྲ་མ་རེད། ཚོགས་པ་ཆེན་པོ་ཡོད། ཚོགས་པ་མིན་ན་སློབ་གྲྭ་འདྲ་བོ་དང་དེ་མིན་ན་ཡང་ཀམ་པ་ནི་འདྲ་བོ་དང་དེ་འདྲ་འདྲ་བོ་རེད། དེ་ཚོའི་ནང་ལས་ཀ་འགྲོ་ན་སྐྱིད་པོ་འདུག་ངོ་མ་སྐྱིད་པོ་འདུག་ཨོ་ཡིན་ཡིན་ཨ་རོ། ཀེ་རྡོར་ཁར་སང་ལྷ་བབས་འདུག་ག་ད་ཀེ་རྡོར་ལྷ་གར་ཅི་ནས་བབས་ཡིན་ན་བསམ་ཚ། ཀེ་རྡོར་ལྷ་བབས་སྟངས་དེ་ཟིག་བཤད་དགོས་བསམ་བསྡད་ད་ཡོད་ད། ཀེ་རྡོར་དེང་སང་ལྷ་བབས་གི་འདུག་ད་དེང་སང་ཡང་བློ་བཟང་སངས་རྒྱས་དང་ཀེ་རྡོར་གཉིས་ཀ་ལྷ་འདྲ་ཟིག་བབས་ཡོང་གི་འདུག་དེ་ཆི་བ་ཡིན་ན་བསམ། ཨ་རེ་ལོ་ཀེ་རྡོར་ག་ལ་ཁར་སང་སྐད་ཆ་ཞིག་གི་ནང་ལ་རྒྱལ་བ་རིན་པོ་ཆེ་ཅིག་རྩ་ཆེན་པོ་ཡིན་སྟབས་ད། རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་བཤད་བསྡད་གི་འདུག་ད་ཀེ་རྡོར་གི་རྒྱལ་བ་རིན་པོ་ཆེ་བོད་པའི་དབུ་ཁྲིད་ཡིན་ན་ད་རྒྱལ་བ་རིན་པོ་ཆེ་བོད་མིའི་མཚོན་རྟགས་ནི་དེ་ཁར་སང་མི་མ་གོ་ཡིན་ས། རྒྱལ་བ་རིན་པོ་ཆེ་གི་མཚན་གནས་གི་སྒང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཡིན་ན་ཨ་རིའི་དོན་གཅོད་དུ་བསྡད་དེ་བྱ་བ་ག་རེ་སྒྲུབ་ནི་དྲན་པ་བརྗེད་ཡིན་ས་རེད། དེ་རིང་ཁོ་རྒྱལ་བ་རིན་པོ་ཆེ་གི་རྩ་ཆེན་པོ་ཡིན་པ་དང་བོད་མི་འདི་ཡིན་པ་ཁོའི་དྲན་པ་བརྗེད་ཡིན་ས་རེད། ཁར་སང་ཟིག་ག་ཁོ་གཉིད་སད་ནས་ན་གཉིད་ལོག་ཡེད་གོ་ནི། མཚམས་མཚམས་གཉིད་ལོག་ཡེད་གོ་གི་ད་ཚོར་གི་རེད། ཨོ་དེ་མི་ཟིག་ཡིན་ན་རོ་ཆ། མ་རེད། ཨ་ལ་འདི་དག་ཕ་རན་སི་འདུག་ནས་ལྟ་ནས་ཡོད་ནི་ཚང་མ་མི་ཆ་བོད་པ་ཆ་འདི་ནས་ད་དེ་ལས་ཀ་མི་རག་གི་ཟེར་གོ་ད་ལས་ཀ་ངོ་མའི་ཚེ་བདེ་བོ་འདུག་ད། མགོ་སེར་གི་ལས་ཀ་འདི་ནས་ཚོགས་པ་ཅིག་དྲ་ཐོག་ནས་ཚོགས་པ་ཅིག་འདུག་དེའི་ནང་ལ་འཛུལ་ཅིག་ཅི་ད་ཁྱེད་ཀྱི་འགྱོ་དེ་ཐུབ་ན་ལས་ཀ་དག་ད་ཁྱེད་ཀྱི་འདོད་པ་ནང་བཞིན་སྤྲད་གི་འདུག་ད། ཁོང་ཚོ་ལས་ཀ་དེ་ཚང་མ་ཊེམ་པོ་རི་ལས་ཀ་སྤྲད་གི་འདུག་ར། གླ་ཆ་ཡག་པོ་སྤྲད་གི་འདུག་ར། ཨ་ནི་དེ་འདྲའི་དཀའ་མོ་མེད་རྒྱུ། ངས་བརྙས་བཅོས་བྱས་དང་མི་དགོས་རྒྱུ། ལས་ཀ་ཁོར་ཡུག་སྐྱིད་པོ་འདི་འདྲ་བོ་ཅང་འགྲོ་རག་གི་འདུག་དེ་རྣམ་པ་ཚང་མ་ད་ང་ཚོ་སྤྱིར་བཏང་གི་ནས་རྒྱ་གི་ལས་ཀ་འདུག་ས་རེད་ཟེར་གི་ན། ང་རང་ཡིན་ན་རྒྱ་གི་ལས་ཀ་ལས་ཀ་ནི་བར་དུ་རྒྱ་གི་ལས་ཀ་རེད། མ་འོངས་པ་གཅིག་བྱས་ན་རྒྱ་གི་ལས་ཀ་གཅིག་དགོས་གི་ཆེ་རེད། དེ་ཟེར་གི་མེད་དེ་ན། མཚམས་མཚམས་མ་མགོ་སེར་གི་དེར་ལས་ཀ་འདྲ་བོ་ལས་ན་སྐྱིད་པོ་འདྲ་འདུག་ཁོར་ཡུག་སྐྱིད་པོ་ད་འདྲ་འདྲ་བོ་ང་འགྲོ་ས་འདྲ་ཡིན་ན་གླ་ཆ་ཡག་པོ་ཞིག་སྤྲད་གི་འདུག་ག་ཨོ་དེ་ཕ་རན་སི་དུ་སོ་ཟེར་གི་ཨོ་དེ་ཚོགས་པ་ཅིག་འདུག་ར། ཁོ་གི་ ཚོགས་པ་ཟེར་ན་ད་མཉེན་ཆས་ཅིག་འདུག་དེ་མཉེན་ཆས་དེ་དྲ་ཐོག་ནས་མར་ཕབ་ལེན་བྱས། དེ་ཚང་ཡར་རེ་ཇི་སི་ཊར་བྱས། ད་ནི་ཁྱེད་ཀྱི་ཉམས་མྱོང་ལས་ཀ་ག་རེ་ཡོད་ན། ཉམས་མྱོང་ཆི་མོ་ཡོད་ན་ཡག་པོ་ག་ར་བྲིས་ནས་དེ་གང་བཞག་ནས་ཁོ་རང་གི་འབྲེལ་བ་ཡིག་ཆ་ཡར་ཚང་མ་སྤྲད་དགོས་གི། ཁོ་ཚོ་ལ་སྤྲད། དེ་ནས་ཁོ་ཚོ་གི་ཁྱེད་ཀྱི་ཁ་པར་ནང་ལ་ཉི་མ་ག་དུས་ཁྱོད་རང་དུས་ཚོད་སྟོང་པ་ཡོད་ཚང་མ་ཡར་ཁྱེད་ཀྱི་རྟགས་རྒྱབ་པ་བཞག་ད། ཨོ་ཁོ་ཅག་དེ་གཞིར་བཟུང་གི་ཁྱོད་རང་ལ་འབྲེལ་བ་བྱེད་ཡོང་གི། དེ་གི་དེ་ལས་ཀ་སྤྲད་གི་འདུག་དེ་ཁོ་ཚོ་ལས་ཀ་སྤྲད་ནི་དེ་ཚོ་ངོ་མ་ཡང་ལས་ཀ་ཚད་ལྡན་འདྲ་བོ་རྐྱང་རྐྱང་རེད་ཤག་ཨ་ནི་ལས་ཀ་ཡག་པོ། ཨ་ནི་གླ་ཆ་ཏག་ཏག་ཅིག་འདོད་པ་གང་ནས་སྤྲད་གི་འདུག་ར། ནམ་རྒྱུན་ང་ཚོ་ལས་ཀ་འདྲ་བོ་མ་རེད་ཤག་ལས་ཀ་བྱེད་ས་གང་འགྲོ་ན་ཁོར་ཡུག་ཡག་པོ་ཁོར་ཡུག་སྐྱིད་པོ་དེ་འདྲའི་འདྲ་བོ་ཞིག་ཧང་སྤྲད་གི་འདུག་ཟེར་ཡིན་འདུག་ཧྥ་རན་སི་ན་འགྲོ་མི་དེ་ཚོ་ལ་ཁུལ་ཡོད་ས། ས་ཆ་གཞན་པ་དེ་ཚོ་དང་འབྲེལ་བ་ཞིག་མི་འདུག་སྤྱིར་བཏང་གི་ང་ཚོ་བོད་པ་དེ་ཚོ་འདྲ་བོ་འདི་ལས་ཀ་མི་རག་ཟེར་རྒྱུ་ད་ཁག་ད་མི་འདུག་ཡིན་ན་རེད་ལ། འདི་སྐད་མི་ཤེས་ནི་གི་ར། ང་ད་ལྟ་སྐད་ཤེས་གི་ད་ཟེར་གི་མེད། ད་ཡིན་ན་ད་ལྟ་ང་ལས་ཀ་འདི་རིགས་ང་ཚོ་འགྲོ་ས་འདི་ཚོ་ནང་ལ་ང་ཚོ་བོད་པ་ར་བོ་དེ་མ་གཅིག་པ་མ་གི་ད་དེ་ཚོགས་པ་དེ་ན་ལས་ཀ་བྱེད་ནི་མང་ཆེ་བ་ནག་རིགས་དེ་ཚོ་དེ་ན་ཡོད་གི་ཡོང་གི་འདུག་ར། ད་ནི་འདི་ཡོང་གི་ཁ་ཆེ་ད་དེ་མི་ཆེ་བ་དེ་སོང་གི་ནག་རིགས་དེ་ཚོ་ག་ས་གང་ལས་ཀ་འགྱོ་འདུག་གི་ད། འོ་དེ་ཚོ་དེ་མི་གི་ནང་གི་སོང་གི་ཁ་ཁོ་ཚོ་དེ་མི་རྐྱང་རྐྱང་བཏང་འདུག་གི་འདུག་དེ་ཚོ་ཧ་ལས་པ་ལས་ཀ་ཡག་པོ་འདུག་ཁོར་ཡུག་དཔེ་སྐྱིད་པོ་འདུག་ངས་ད་ལྟ་ལས་ཀ་བྱེད་ས་གི་ཁོར་ཡུག་ཁ་ཤས་ཟིག་ངས་རྒྱབ་ལོགས་པར་རྒྱག་བཏང་འདུག་འོ་དེ་ཚོ་ང་རང་ཚོ་གི་ཡིག་ལས་ཀ་འཚོལ་གི་འགྲོ་ན་ཡིག་ཆ་སྤྲད་དེ་འགྲོ་ན་རྩ་བ་རྡོར་གི་ད་ནི་ང་ཚོ་དེ་ནང་ཁོང་ཚོ་ལེན་ཡག་གི་རེ་བ་ཁོ་རེ་ཡོད་མ་རེད། ལས་ཀ་ལེན་གི་མ་རེད། དེ་ནི་དེ་ཚོགས་པ་གི་ངོས་ནས་བཏང་འགྲོ་དུས་དངོས་གནས་དྲང་གནས་ཡག་པོ་འདུག་དེ་ན་དངོས་གནས། དེ་གི་ཉི་མ་རེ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 ་ག་གླ་ཆ་དེ་གི་ཁུར་སེམས་གི་ལས་ཀ་ག་དུས་ཙམ་ལ་ཟླ་བ་གཅིག་གི་ནང་ནས་ཁྱེད་ཚོ་ཚོགས་པ་ཚོ་ཡིན་ན་ར་ལས་ཀ་ཆི་མོ་ཟིག་ཡོད་ན་ཟླ་གི་ཟླ་མཇུག་ཏུ་ཁྱེད་རང་གླ་ཆ་ཚར་སྤྲད་ཡོང་གི་འདུག་ར། ཡག་པོ་འདུག་ལས་ཀ་འགྲོ་ར་འདི་སྔ་མོ་ནས་ཁྱེད་ཀྱི་ཆུ་ཚོད་ད་ལས་ཀའི་ཚད་ནས་སྐར་མ་30་ངལ་གསོ་རྒྱག་རྒྱུ་ན། 40་པོ་བྷི་རེག་ལེན་རྒྱུ་ན། དེ་རིང་འདྲ་བས་ན་ང་དེ་བར་གི་ལས་ཀ་གི་བར་སོང་བ་སྐར་མ་60་ཐམ་པ་བར་སོང་བ་གི་དེ་ཁར་སང་གི་ཧུ་ནས་སར་ཡི་གེ་ཕུལ་ཡོང་གི་རེད། དེ་གི་ཁྱེད་ཀྱི་སྔ་མོ་ཡར་ལས་ཀ་སོང་དེ་ཡོད་གི་ལས་ཀ་ཡ་ས་ཚང་གི་སྒོ་ཁ་ཐོན་དེ་གི་ན་ཁྱེད་ཀྱི་མྱིང་ཤོད་ད་ཞོག་ད་ཁར་སང་གི་དྲ་ཐོག་ཁྱེད་ཀྱི་མྱིང་གཏོང་ཞོག་ཁོ་ར། དེ་གི་དེའི་སྒོ་ཁ་ནས་ཁྱེད་ཀྱི་ཨའི་ཌི་ཀ་ཏི་འདྲ་རེད། སོ་ཀ་ཏི་དེ་བཟོ་གི་འདུག་ཁྱེད་ཀ་ཏི་མེད་ན་དེ་ལས་ཀ་བྱེད་ས་ན་ཡར་ནང་མི་ཐར་ག་ཨ་ནི་ཡར་ནང་སོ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 ་གང་ལས་ཀ་ཡི་ལས་ཀ་ཚར་མི་ད་ཀ་ཏི་མ་ར་ལག་ཁོ་རང་ཚོ་ཀོན་ཊར་གི་མི་ན་ར་རེ་ཅམ་གི་སྣེ་ལེན་ནས་ས་དེ་ལག་བཞག་ད་གི་དེ་སོ་སོ་ལོག་ཡོང་ད་དེ་ལས་ཀ་ད་ངོ་མ་སྐྱིད་པོ་འདུག་ད། དེ་ཡང་འདིར་གཏན་འཇགས་ཀྱི་ལས་ཀ་འདྲ་བོ་མ་རེད། ད་གཏན་འཇགས་ཀྱི་ལས་ཀ་ཅིག་བསམ་ན་ཡང་དེ་ཚོ་གི་ནང་གི་དེ་མ་ནེ་ཇར་ད་ད་ནི་ཨ་ནི་ཨོ་ཕི་སི་ནང་གི་ཌའི་རེག་ཊར་དེ་ཚོ་ལ་སྐད་ཆ་བཤད་ན་གཏན་འཇགས་ད་ཡོད་ས་རེད། ན་ང་ད་ལྟ་གཏན་འཇགས་ལས་བྱེད་གི་མེད། འདི་རིང་འགྲོ་འདི་ནས་སྐྱིད་པ། ཨོ་ཧྥ་རན་སི་དེ་ཚོ་ཟེར་གི་ཡོད་རོགས་པ་ཚོ། ཨ་ནི་དེ་ངོ་མ་དེ་འདྲའི་ལས་ཀ་ཅིག་བསམ་ན་ཨ་ནི་ཧྥ་རན་སི་གི་འདི་རེད། ད་ལས་ཀ་གི་ཉམས་མྱོང་དགོས་གི་འདུག་སྐད་ད་ཙི་གེ་ཟིག་ཤེས་དགོས་གི་འདུག་ད་ལས་ཀ་གི་ངོ་ནས་ཐབ་ཚང་གི་ནང་ད་ཅིག་ཟ་མ་བཟོ་རྒྱུ་ལས་ཀ་ཡིན་ན་ཨ་ནི་ཉམས་མྱོང་སི་ཝི་ཡག་པོ་བཟོ་དགོས་གི་འདུག་ཁོ་རང་སི་ཝི་ཡག་པོ་ཡོད་ན་ཨ་ནི་ཁོ་ཚོ་གི་དེ་གི་ལེན་གི་འདུག་དེ་ཚོགས་པ་དེ་ཡིན་ན་ཧྥ་རན་སི་ལ་སླེབས་ཡོང་ནས་དེ་གི་ཁ་མཆུ་ད་དེ་མིན་གཞུང་གི་ཁྲིམས་ཐོག་ནས་ཁྲིམས་འགལ་གི་ལས་ཀ་ལས་མ་མྱོང་འགྱོ་གི་དེ་གི་ད་འདི་ཨ་དེ་ལྟ་ཤོད་ན་གཞུང་གི་ལག་ནས་མ་ར་དེ་གི་ཁུངས་སྐྱེལ་འདྲ་རུ་དེ་གི་ཡིག་ཆ་དེ་ལེན་དགོས་གི་དེ་བླངས་ན་དེ་གི་དེ་ཚོགས་པ་དེ་ལྟ་དེ་གི་དེ་ནས་ལས་ཀ་སྤྲད་གི་མིན་ན་དེ་ན་ཡང་གང་བྱུང་མང་བྱུང་དྲ་ཐོག་ནས་ཕམ་ལོ་ནས་བཞག་ན་གི་མི་སྤྲད་གི་གོ། དེ་གི་ང་ཧྥ་རན་སི་འདི་འདི་ལས་ལོ་ལས་ཡིན། འདི་མི་འདི་མི་ག་ཐོན་ཡིན་ཟེར། ཨ་ནི་ང་ཐོན་འདི་ད་ལྟ་བར་དུ་ཧྥ་རན་སི་ནང་ལ་བསྡད་དེ་ཁྲིམས་འགལ་གི་བྱ་བ་གཅིག་ག་བསྒྲུབས་མ་མྱོང་ཟེར་ཡ་ཅིག་གི་ཡིག་ཆ་ཟེར་མ་རེ་ལེན་རྒྱུ། དེ་བླངས་ནས་དེ་གི་དེ་ཚོགས་པ་དེ་ཡི་སི་གི་ཁྱེད་ཀྱི་ལས་ཀ་དངོས་གནས་ད་འདི་ནས་དེ་ཚོ་དེ་རེད། དེ་གི་ལས་ཀ་ཡིག་ཆ་གལ་ཆེ་ཤོས་དེར་དེ་གི་འདུག་ཡ་ཡ་རྣམ་པ་ཚོ་དེ་གི་དེ་མི་ཟིག་གོ་ད་ཁ་མི་བདར་ད་ལས་ཀ་འགྲོ་ར་མཐོ། དེ་གི་ཚེ་རིང་རྣམ་པ་ཚང་མ་བདེ་མོ། ད་ང་ལས་ཀ་འགྲོ་རེད།